བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90རུ་ཕེབས་པའི་གོ་སྟོན་སུད་སི་དབུས་གཙང་ཆོལ་ཁས་འཁྲབ་སྟོན་གྱི་ལམ་ནས་སྲུང་བརྩི་གནང་སོང་། མཚམས་དེར་གོ་སྟོན་གོ་སྒྲིག་གནང་མཁན་ས་གནས་དབུས་གཙང་ཆོལ་ཁའི་ཚོགས་གཙོ་དང་། འཁྲབ་སྟོན་ནང་མཉམ་ཞུགས་གནང་མཁན་གཞས་མ། རོ་བཅུད་ལྡན་པའི་གསོལ་ཚིགས་བཟོ་མཁན་མ་བྱན་སོགས་ལ་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། ཐོག་མ་དེ་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་ཡས་དང་། དེ་ནི་ང་ཚོ་སུད་སི་ལིག་ཏེན་སི་ཊའིན་ས་གནས་དབུས་གཙང་ངོས་ནས་ད་ལོ་༸གོང་ས་མཆོག་དགུང་ལོ་90ལ་ཕེབས་པའི་གོ་སྟོན་དང་། ཨ་ནི་ལོ་འཁོར་མ་ཅིག་ད་ལྟ་བྱམས་བརྩེའི་ལོ་བྱས་བྱས་ང་ཚོ་སྲུང་བརྩི་ཞུ་ཡས་ཡིན་དུས། དེ་ཚོ་ནང་ལོགས་ལ་ཡིན་པ་ན་ད་ང་རང་ཚོ་དབུས་གཙང་མི་མང་ཚོ་ནས་གནང་དགོས་དོན། དེ་ནི་མ་ལ་དོན་དག་ཁ་ཤས་ཤིག་འདི་ཚོ་ནང་ལོགས་ནས་ད་གལ་ཆེ་ཡ་འདི་གཅིག་འདི་ད་ལྟ་དཔེར་ན་ཆ་བཞག་ན། ཕྱིས་སུ་སྤྱི་ཚོགས་ནང་ལོགས་ལ་གོང་ས་མཆོག་ལ་གཞི་མེད་ཀྱི་སྐྱོན་བརྗོད་དང་གཅིག་ག་ལ་མཚན་དེ་ག་ལ་བར་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཚོ་སྒང་ལ་ང་ཚོ་གྲོས་ཆོད་གཞི་བཟུང་ང་རང་ཚོ་དབུས་གཙང་ཆོལ་ཁའི་ཁྱབ་ཁོངས་མི་མང་ནང་ལོགས་ནས་གལ་སྲིད་དེ་འདྲས་འདྲ་བོ་ཅིག་ཡོད་པ་ཡིན་ན། ཨ་ནི་སྐབས་བབ་ཀྱི་ཅིག་ཚང་མའི་ངོས་ནས་མགོ་སྐོར་སློབ་གསོ་རྒྱག་ཡས་རེད། འབོད་སྐུལ་ཞུ་ཡས་རེད། ག་རེ་ཐབས་ཤེས་ཡོད་པ་ཡིན་ན་གནང་ཡས་རེད། གལ་སྲིད་ད་དུང་དང་དེ་འདྲའི་ག་ལ་བར་སྤྱི་ཚོགས་ནང་ལོགས་ལ་ཅིག་ལོགས་སུ་ཐོན་བྱས་རྒྱ་ནག་ལ་རྒོལ་བའི་ཕྱག་ལས་གནང་བསྡད་མཁན་དེ་འདྲ་ཡིན་པ་ན། ཨ་ནི་ཟང་ཟིང་གི་འབྲེལ་བ་བཅད་ལ་སོགས་པ། ཨ་ནི་ས་གནས་ཀྱི་ཉེན་རྟོག་པ་ལ་འབྲེལ་བ་བྱེད་དགོས། དེ་འདྲའི་འདྲ་བོ་བྱས། ཨ་ནི་གཙོ་ཆེ་ཤོས་དེ་གང་ལྟར་ང་རང་ཚོ་དབུས་གཙང་ཁྱབ་ཁོངས་མི་མང་ནང་ལོགས་ནས་དེ་འདྲ་ཅིག་མེད་པ་ཅིག་ང་ཚོས་ཀྱིས་མ་འོངས་པ་ལ་ཏན་ཏན་གནང་དགོས་རེད་བསམ་གྱི་འདུག་དེ་གྲོས་ཆོད་གཞི་བཟུང་ཡིན། ད་རིང་མང་ཚོགས་ལ་འདུག་སེ་འགྲེལ་བཤད་ཅིག་བརྒྱབ་བཞག་ཡོད། ཨ་ནི་མི་མང་ཕལ་ཆེར་400ལྷག་ཅིག་འདུག་མཉམ་ཞུགས་གནང་བཞག་བྱས་ཙང་ང་ཚོ་ད་རིང་དེ་གྲ་རིག་རིག་ངང་ལ་ང་ཚོས་གོ་སྟོན་སྲུང་བརྩི་ཞུས་ཡིན། ཨ་ནི་ད་ལྟ་གཙོ་ཆེ་ཤོས་དེ་ང་ཚོ་ཁོང་གིས་ད་ག་ལབ་དགོས་རེད། ང་ཚོ་ལ་ག་དུས་ཡིན་པ་ན་གསུང་བསྡད་དེ་ང་རང་ཚོ་བོད་མི་རིགས་ཀྱི་ད་སྐད་ཡིག་དང་རིག་གཞུང་དེ་སྒང་ལ་ཤུགས་སྐྱོན་ཤོག་གསུང་གི་ཡོད་དུས། ང་ཚོའི་གི་ངོས་ནས་རིག་གཞུང་སྒང་ལ་ཅིག་ཆེད་མངགས་ད་དེ་ཕྱིས་སུ་ལོ་ཁ་ཤས་ཤིག་རིང་ལ་ང་ཚོ་དབུས་གཙང་ཆོལ་ཁའི་ཟློས་གར་ཟེར་ཡས་ཅིག་ཡོད་བསྡད་པ་རེད། བྱས་ཙང་འདིའི་ནང་ལོགས་ལ་ད་ལྟའི་ཆ་ལ་བོད་ཕྲུག་གྲངས་31ལྷག་ཅིག་འདུག་ད་རིང་རྣམ་པ་ཚོས་གཟིགས་ཡོད་མདོག་ཁ་པོ་རེད། གོང་ས་མཆོག་ལ་བསྟོད་དབྱངས་དང་འདུག་དམིགས་བསལ་གྱི་མཉམ་གཞས། ཨ་ནི་སྤུ་གུ་ཚོས་སོ་སོའི་རོལ་ཆ་དཀྲོལ་ཡས་དང་། གཞས་འདི་ཚོ་ཚང་མ་ཆ་ཚང་ཅིག་འདུག་ཟེར་དུས་ཙམ་པ་ལ། ཨ་ནི་གཡས་གཡོན་གྱི་སྐུ་མགྲོན་རྣམ་པ་ཚོ་ཡིན་ན་ད་བསྔགས་བརྗོད་ཞེ་དྲག་གནང་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལྷ་སྒྲོན་ལགས། ལྷ་སྒྲོན་ལགས་ཁྱེད་རང་བྱས། ཨ་ནི་ཁྱེད་རང་སྐུ་ཟླ། ཨ་ནི་བུ་མོ་གང་གས་དེ་རིང་དེ་ཨ་ནི་དབུས་གཙང་ཆོལ་ཁས་གྲ་སྒྲིག་གནང་བའི་གོ་སྟོན་དེ་གཞས་དང་ཞབས་བྲོ་སྐྱོན་གྱི་འདུག་ཨང་། ཨ་ནི་འདི་འདྲའི་ཞབས་བྲོ་སྦྱངས་གནང་ཡ་དེ་ག་རེ་ཡིན་ན། ད་གཅིག་ནས་ཨ་ནི་ང་རང་ཚོ་ནང་མི་ཆ་ཚང་དེ་གཞས་ལ་ཨ་ནི་དེ་ག་རེ་དང་ན་ར་བྱེད་བ། གཉིས་ནས་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་སྐུ་ཚེ་འདི་འདྲའི་དེ་དགུང་ལོ་90ལ་ཕེབས་པའི་ཨ་ནི་གོ་སྟོན་གྱི་ཆེད་དུ་ཨ་ནི་བཀྲ་ཤིས་རྟེན་འབྲེལ་བསུ་ཡ་ཆེད་དུ་ཡིན། ད་ཁྱེད་རང་ཚོའི་གཟིམ་ཁང་དུ་ཆ་ཚང་དེ་འདྲ་ཞིག་ཡིན་པ་འདྲ། གཞས་དང་ཞབས་བྲོ་ལ་དབྱིངས་ཡོད་ཅིག་དེ་འདྲ་རེད་པས། ཨ་ནི་ང་ཚོ་ཚང་མ་གཞས་ཞབས་བྲོ་ལ་དབྱིངས་ཡོད་པ་བྱས། ཨ་ནི་སྤུ་གུ་ཚོ་ཨ་ནི་གཞས་ཞབས་བྲོ་ལ་དབྱིངས་ཡོད་པ་བྱས། འོ་དེ་འདྲའི་འདྲ་བ་ཞིག་ནམ་རྒྱུན་ནས་དགའ་ཕྱོགས་རེད་དེ། ཨ་ནི་གཞས་ཞབས་བྲོ་དང་ཨ་ནི་རོལ་ཆ་འདྲ་བ་འོ་དེ་འདྲའི་རྣ་བ་སྐྱིད་སྐྱིད་ར་བྱས་མ་གཏོགས་ཅིག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེ་འཕེལ། ངག་དབང་བསྟན་འཛིན་ལགས། ད་དེ་རིང་འདི་དབུས་གཙང་གི་སུད་སི་དང་ལིག་ཏེན་ཤི་ཊན་དབུས་གཙང་ཆོལ་ཁས་འདི་གནང་གི་འདུག་ཨང་། གོ་སྟོན། འོ་རེད་རེད། ད་གོ་སྟོན་གྱི་དེ་མཛད་སྒོ་ཅིག་གྲ་སྒྲིག་གནང་། ད་ང་རང་ཚོ་དེ་གཙོ་བོ་གཅིག་ད་དེའི་ནང་ནས་དུས་ཚོད་དེ་ཚོ་ལ་གལ་ཆེ་ཤོས་དེ་གཅིག་དེ་གསོལ་ཚིགས་དེ་རེད་བ། རེད་རེད། ཡིན་ད་གསོལ་ཚིགས་ག་འདྲ་བྱུང་སོང་ངས། གསོལ་ཚིགས་སྤྱི་ཡོངས་ཀྱི་བྱས་ན་སྙིང་པོ་གནང་སོང་། གསོལ་ཚིགས་ད་དུང་ང་ཚོ་དེ་བཟོས་པ་རེད། ཤ་འབྲས་བྱས། ཨ་ནི་མཆོག་དམན། ཤ་བག་ལེབ། ཨ་ནི་རྒྱུ་མ་བརྔོས་མ། ཨ་ནི་དེ་ཡོད་རེད། མོག་མོག་དེ་ནི་ད་སྤུ་གུ་ཚོ་ལ་ཡང་པོམ་ཕི་རི་དང་ཆི་ཀིན་ནུ་གེ་ཊི་དེ་འདྲ་རེད། ལའོ་ལའོ། སྣ་ཁ་ལྔ་དྲུག་ཙམ་ཅིག་མང་ཚོགས་མང་པོ་ཅིག་མཉེས་པོ་ཞེ་དྲག་གནང་གི་འདུག་དེ་ཡང་སྟབས་བདེ་བོ། དེ་དང་བླངས་ཕྱག་ལས་གནང་གི་འདུག་ཨང་། དེ་ཡིན་ཙང་དེ་ཐབ་ཚང་ནང་གི་ཐབ་ཚང་ནང་དེ་མི་མང་ཚོས་གསོལ་ཚིགས་མཉེས་པོ་གནང་གི་འདུག་གས། གསོལ་ཚིགས་བྲིན་པོ་འདུག་གས། ག་རེ་ག་རེ་བཙོང་གནང་གི་ཡོད་པས། ང་ཚོ་དེ་རིང་འདི་ལ་ཡ་ཨ་ནི་སུད་སི་ནང་ལ་ཡ་ཨ་ནི་དགུ་སྟོན་ལ་ཡ་ང་ཚོ་ཞལ་ལག་མང་པོ་བཙོང་གི་ཡོད་རེད། མི་མང་མཉེས་པོ་ཞེ་དྲག་གནང་གི་འདུག་དེ་དམིགས་བསལ་གྱི་ང་ཚོ་དེ་རིང་ཆུ་དེ་འཐུང་ཡས་དེ་ཚོ་རིགས་དེ་ཚོ་ཡག་པོ་ཞེ་པོ་འགྲོ་གནང་གི་འདུག་སུད་སི་ནས་རབ་སྒང་ཚེ་ཕུན་ཞུ་གི་ཡོད།